ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཨ་རིའི་ས་གནས་གང་སར་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་མང་པོས་བདུན་ཕྲག་འདི་གི་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ལ་བོད་དོན་རྒྱབ་སྐྱོར་གྱི་ཞུ་གཏུག་བྱས་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་ལ། ཨ་རིའི་སྲིད་འཛིན་གྱིས་ན་ནིང་གི་ཕྱི་ཟླ་12པའི་ཚེས་19ཉིན་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་གཞིའི་མིང་རྟགས་བཀོད་ནས། ཁྲིམས་ཡིག་དེ་ལག་བསྟར་བྱས་པའི་རྗེས་སུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཁྲིམས་ཡིག་དེ་དང་འབྲེལ་བའི་སྙན་ཐོ་ཐོག་མ་དེ་གཟའ་ཟླ་བའི་ཉིན་བཏོན་ཡོད་པ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་སྙན་ཐོ་དེ་གི་ནང་དོན་དང་། ཨ་རིའི་གཞུང་གིས་ཁྲིམས་ཡིག་དེ་ཇི་ལྟར་ལག་བསྟར་བྱ་སྲིད་པའི་ཐད་ནས་བགྲོ་གླེང་བྱ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། ཁྲིམས་ཡིག་འདི་བརྟན་པོ་ཡོང་བར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་དེ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་རེད། ད་དང་པོ་རྣམ་པ་གཉིས་ཀ་དེ་རིང་གི་བགྲོ་གླེང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཞེས། ད་བསྟན་ཆོས་ལགས། དང་པོ་འདི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཅིག་ད་ཐེངས་སྙན་ཐོ་འདི་འདྲ་ཅིག་བཏོན་དགོས་ཡ་དགོས་པ་རྒྱུ་མཚན་འདི་ག་རེ་ཡིན་ན། རེད། ད་ལྟ་པད་མ་རྡོ་རྗེ་ལགས་ངོ་སྤྲོད་གནང་བ་ནང་བཞིན། ཟླ་ཉིན་སྤྱི་ཟླ་12པའི་ནང་ལོགས་ལ་ང་ཚོ་འགྲོ་སྐྱོད་ཐོབ་ཐང་རང་དབང་གི་ཁྲིམས་གཅོད་ཅིག་གཏན་འབེབས་བྱུང་བྱས། དེ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པ་རེད་བ། རེད། འདི་གི་ད་སྡེ་ཚན་དང་པོ་འདྲ་པོ་དེ་ནང་ལོགས་དེ། ཨ་ནི་ཟླ་བ་གསུམ་ཉི་མ་90ཐམ་པའི་ནང་ཚུད་ལ་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་བོད་ལ་འགྲོ་སྐྱོད་ཀྱི་ཐོབ་ཐང་དེ་ཨ་རི་ཚོ་ལ་འདྲ་མཉམ་འདུག་གས་མི་འདུག་གས་དེ་གི་ཞིབ་འཇུག་བྱེད་ཕྱིན་སྙན་ཐོ་ཞིག་བཏོན་དགོས་ཀྱི་ཡོད་རེད། དེ་བྱེད་དགོས་ཡོད་རེད། འདི་ད་རེས་ཉི་མ་30ཐམ་པ་ལོངས་བྱས་ནས་ཨ་ནི་སྙན་ཐོ་དེ་འདུག་སེ་མར་བཏོན་གནང་བ་དེ་རེད། རེད། ཉི་མ་90ཐམ་པ་གི་རིང་དུ་ཅིག་བྱས། ད་བསྟན་ཆོས་ལགས། ད་ཐེངས་ཀྱི་སྙན་ཐོ་འདི་གི་ནང་གི་ཅིག་སྡོམ་ཚིག་གཙོ་བོ་དེ་ག་རེ་ག་རེ་ཆགས། རེད། སྙན་ཐོ་འདི་ནང་ནས་གསལ་པོ་གཅིག་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ཨ་རིའི་གཞུང་ནས་བོད་ལ་འགྲོ་སྐྱོད་ཐོབ་ཐང་འདི་ཨ་ནི་རྒྱ་ནག་གཞུང་གིས་འཆར་གཞི་དང་སྲིད་ཇུས་ལྡན་པའི་ངང་ནས་བཀག་འགོག་བྱེད་ཀྱི་ཡོད་པ་འདི་གསལ་པོ་ཆགས་ཀྱི་འདུག་ད་ཨ་རིའི་གཞུང་གིས་འདི་ནང་ལོགས་དེ་འགྲེལ་བཤད་ཞིབ་ཚགས་པོའི་ཐོག་ནས་ཨ་ནི་ཨ་རིའི་གཞུང་གི་མི་སྣ་ལ་ག་རེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ། ཨ་རི་གི་ཨ་ནི་གསར་འགོད་པ་ལ་ག་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ། ཨ་རིའི་མི་སེར་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། ད་ག་ནང་བཞིན་ཨ་རི་གི་ད་མི་སེར་བྱེད་མཁན་བོད་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་འདི་ཚོ་མར་ཞིབ་ཚགས་པོ་ངོས་འཛིན་ཨ་ནི་བཏོན་ཤག་ལགས་སོ། ད་སྐུ་ངོ་གི་སྙན་ཐོ་འདི་མགོ་ནས་མཇུག་བར་དུ་ཞིབ་འཇུག་གཏིང་ཟབ་པོ་བྱས་ཡོད་ཙང་། སྐུ་ངོ་ཁྱེད་སྙན་ཐོ་འདི་མགོ་ནས་མཇུག་བར་དུ་མར་ཅིག་བལྟས་དུས་ཅིག་ཚོར་བ་ག་འདྲ་ཞིག་ཡོང་གི། ཚོར་བ་དེ་འདི་འདུག་ད་ད་ལྟ་ཞིབ་འཇུག་འདི་ད་རེས་དང་པོ་དེ་རེད་བ། དང་པོ་དེ་བྱས་བྱས། ཁྲིམས་ཡིག་དེ་ནི་གཏན་འབེབས་བྱས་ནས་ད་ཟླ་བ་གསུམ་ལ་འགྲོ་གི་ཡོད་མ་རེད་དེ། ཨ་རི་གཞུང་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་འདི་ནང་ལ་ད་2018དང་17བར་གྱི་ད་སྙན་ཐོ་ཅིག་ཕྱོགས་སྒྲིག་བྱས་ཤག་འདིའི་ནང་ལ་ད་ལྟ་གསུངས་པ་ནང་བཞིན་རེད། གཙོ་བོ་ཨ་མི་རི་ཀའི་གཞུང་གི་ལས་བྱེད་བོད་ལ་འགྲོ་ཆོག་མ་ཆོག་དཀའ་ངལ་འདྲ་མི་འདྲ་མང་པོ་བྱུང་བའི་འདིའི་ནང་སྙན་ཐོ་ཞིབ་ཕྲ་འདུག་དཔེར་ན་ཨ་མི་རི་ཀའི་གཞུང་གིས་བོད་རང་སྐྱོང་ལྗོངས་ལ་འགྲོ་ཡ་སྐོར་ཕལ་ཆེར་ཐེངས་མ་དགུ་ཙམ་འབད་རྩོལ་བྱས་བྱས་ཐེངས་མ་བཞི་ཙམ་ད་ལས་བྱེད་རུ་རེ་གཉིས་འགྲོ་ཐུབ་འདུག་ཨང་། དེའི་ནང་ནས་ཨ་མི་རི་ཀའི་གཞུང་ཚབ་གཅིག་ཀྱང་ཕེབས་ཐུབ་མི་འདུག་འདི་མིན་པ་འདིའི་ནང་ལ་གསར་འགོད་པ་ཚོ་བཀག་འགོག་ག་འདྲས་བྱེད་ཀྱི་ཡོད་པ། ཐོབ་ཐང་རག་གི་ཡོད་པ་མེད་པ་དེ་འདྲའི་གནས་ཚུལ་ཞིབ་ཚགས་པོ་འདུག་འདི་སྣོན་པའི་རུབ་དེ་ཨ་ནི་ཨ་མི་རི་ཀའི་མི་ཁུངས་སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་དང་ད་དེའི་ནང་ལ་བོད་པ་ཚོས་ཐེ་སྲིད་པ་རེད་བ། ཨ་རིའི་མི་ཁུངས་ཡིན་པའི་བོད་པ་དེ་ཚོ་མང་པོར་དཀའ་ངལ་ཡོད་དུ་ཞིབ་ཚགས་པོ་འདུག་ཁོས་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གསལ་པོ་ཅིག་ཨ་མི་རི་ཀའི་གཞུང་གིས་ད་ཁྲིམས་ཡིག་དེ་གཏན་འབེབས་བྱས་པའི་རྗེས་ལ་ད་དོན་དམ་ལ་བཀག་འགོག་ག་འདྲས་བྱེད་ཀྱི་ཡོད་པ་དེ་སྙན་ཐོ་དེ་ལོ་ནས་ལོ་ཞིབ་ཚགས་རུ་འགྲོ་གི་རེད། འདི་རྩིས་ཀྱི་ད་ཁྲིམས་ཡིག་གི་དེའི་དམིགས་ཡུལ། ཨ་མི་རི་ཀའི་མི་བོད་འགྲོ་ཡག་བཀག་འགོག་བྱས་ན་འདི་རྩིས་རྒྱ་མི་བོད་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་མཁན་ལས་བྱེད་པ་ཡིན་ནའི་འདྲ། རྒྱ་མི་ད་བོད་འགྲོ་ཡག་གི་གནས་ཚུལ་ཐོག་འབྲེལ་བ་ཡོད་པ་ཚང་མ་ཨ་ནི་ཨ་མི་རི་ཀ་ལ་ཡོང་མ་ཆོག་དེ་འདྲས་ཀྱི་ད་ནུས་པ་དེ་སྟོན་གྱི་ཡོད་པ་འདྲ། ལགས་སོ། གཞི་རྩའི་ཁྲིམས་འཆར་འདི་ཨ་མི་རི་ཀའི་གི་ཨ་མི་རི་ཀ་ལ་ད་རྒྱ་ནག་རྒྱ་མི་མི་སེར་ཨ་མི་རི་ཀ་ལ་ཡོང་དུས་བཀག་འགོག་བྱས་ཡོད་མ་རེད་བ། རེད། འདི་འདྲ་མཉམ་ཡོད་མེད་ཀྱི་ཨ་ནི་འདི་གནས་ཚད་འདི་ལྟ་ཡ་ཆེད་དུ་རེད་བ། ཨ་མི་རི་ཀ་གི་ད་ལྟ་ཁོང་གསུངས་པ་ནང་བཞིན་ཨ་མི་རི་ཀ་གི་ཨ་ནི་གཞུང་འབྲེལ་གྱི་མི་སྣ་ཐེངས་མ་ཁ་ཤས་ཅིག་ཐེངས་མ་བཞི་འགྲོ་ཐུབ་ཡོད་རེད། ཡིན་ནའི་བཞི་འགྲོ་བ་འདི་ཚོ་ལ་རྦད་ཨ་ནི་ཁོ་རང་ཚོ་ཉེན་རྟོག་པས་ཀྱི་བཀག་འགོག་ག་བྱེད་བྱས་ནས་ཡར་མར་འགྲོ་ཡ་ཏག་ཏག་མ་བཏང་བ། ཨ་ནི་འགྲོ་ཡ་འདི་གི་ཆོག་མཆན་འདི་སྒྲོལ་དཀར་ལྷ་མོ་དེ་ལ་ཉི་མ་གཅིག་གི་སྔས་བར་དོ་ལ་ ཟླ་བ་མང་པོ་སྒུག་བཅུག་བྱས་ཉི་མ་གཅིག་གི་སྔོན་ལ་སྤྲད་པ། གནས་ཚུལ་གཅིག་ལ་ད་མཚན་ནག་གུང་ཆུ་ཚོད་2་པ་ཆོག་མཆན་འདི་ཨ་ནི་ཕ་གིའི་མི་ནང་ལ་ལེན་ག་འགྲོ་ཡ་འདི་འདྲས་ཀྱི་དཀའ་ངལ་སྤྲད་པ་འདི་ནང་ལོགས་དེ་འཁོད་ཤག་ད་སྙན་ཐོ་འདི་ནང་གནས་ཚུལ་དེ་འདྲ་ཞིབ་ཕྲ་མང་པོ་ཡོད་པ་མ་ཟད། ད་རུང་ཅིག་གྲངས་ཀ་མང་པོ་ཞིག་བཀོད་ནས་ཡང་ཅིག་སྡོམ་ཚིག་གི་སྒང་ནས་ར་གསལ་བཤད་བྱས་འདུག་ཡིན་ན་ར་མཚམས་འདི་ནས་ང་རང་ཚོའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཡིས་ད་སྙན་ཐོ་འདི་དང་འབྲེལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་གི་དྲི་བ་ལ་དྲིས་ལན་བཏབ་ནོ་གི་ཚན་པ་ཞིག་ལ་ང་རང་ཚོས་མཉམ་དུ་ལྟ་གི། Pursuant to the Reciprocal Access to Tibet Act of 2018, ཕྱི་ལོ་2018་ནང་གཏན་ལ་ཕེབས་པའི་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་ལག་བསྟར་ཡོང་ཆེད་ཕྱི་སྲིད་ལས་ཁུངས་ཀྱིས་ཨ་རི་བ་རྣམས་བོད་ལ་འགྲོ་སྐྱོད་བྱེད་པའི་གནས་སྟངས་ཐད་གྲོས་ཚོགས་ལ་སྙན་ཐོ་དང་པོ་དེ་ཕུལ་བ་ཡིན། The report concludes that the Chinese government, quote, systematically སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་གོ་རིམ་ལྡན་པའི་ངང་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། ཡུལ་སྐོར་སྤྲོ་འཆམ་པ། བོད་རང་སྐྱོང་ལྗོངས་དང་བོད་རིགས་རང་སྐྱོང་ཁུལ་སོགས་བོད་ས་གཞན་དག་ལ་འགྲོ་བར་འགོག་རྐྱེན་བཟོས་པའི་སྡོམ་ཚིག་བཀོད་ཡོད། ང་ཚོའི་དམིགས་བྱ་ནི་གོ་སྐབས་འདྲ་མཉམ་ཐོག་བཟང་ལན་བཟང་འཇལ་བྱ་རྒྱུ་དེ་ཡིན། Is reciprocity. Reciprocity from China regarding དེ་ཡང་རྒྱ་ནག་ལ་ཨ་རིའི་ནང་འགྲོ་སྐྱོད་ཀྱི་ཐོབ་ཐང་ཆེན་པོ་ཡོད་པ་ནང་བཞིན། རྒྱ་ནག་གིས་ཀྱང་ཨ་རི་བ་རྣམས་ལ་བོད་དུ་འགྲོ་སྐྱོད་ཀྱི་ཐོབ་ཐང་སྤྲོད་དགོས། ང་ཚོས་མུ་མཐུད་དུ་གྲོས་ཚོགས་དང་མཉམ་ལས་བྱས་ནས་ཐུན་མོང་གི་དམིགས་ཡུལ་དེ་ཨ་རི་བ་རྣམས་བོད་རང་སྐྱོང་ལྗོངས་དང་བོད་ས་གཞན་དག་ལ་འགྲོ་སྐྱོད་བྱ་ཐུབ་པར་འབད་བརྩོན་བྱ་རྒྱུ་ཡིན། Make sure that Americans have access. ལགས་སོ། བསྟན་ཆོས་ལགས། ད་གོང་གི་འདི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་འདི་གིས་ཁོ་རང་གིས་བརྗོད་པ་ལྟར་ན། ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཨ་རིའི་གྲོས་ཚོགས་དང་མཉམ་ལས་བྱས་ཏེ། ད་ཨ་རིའི་མི་སེར་དང་ཕྱི་འབྲེལ་མི་སྣ་གསར་འགོད་པ་ཚང་མ་ཅིག་བོད་ལ་ཡང་འགྲོ་སྐྱོད་ཀྱི་ཐོབ་ཐང་འདྲ་མཉམ་ཡོང་བ་ཅིག་དེར་འབད་བརྩོན་བྱེད་ཀྱི་ཡིན་བཤད་ཀྱི་འདུག་ད་འབད་བརྩོན་ག་འདྲ་ཞིག་བྱས་ནས་གནང་གི་རེད། གནང་ཕྱོགས་ད་ག་འདྲ་ཞིག་རེད་བསམ་གི་འདུག་རེད། ཁྲིམས་འཆར་དེ་ཨ་ནི་གྲོས་ཚོགས་ཀྱི་དགོངས་པ་ཆགས་ཡོད་རེད་བ། གྲོས་ཚོགས་ཀྱི་ཨ་ནི་བོད་དེ་ཁྲིམས་འཆར་དེ་གི་ངོ་བོ་གཙོ་བོ་དེ་བོད་དེ་ཨ་ནི་སྒོ་ཕྱེ་ཐུབ་ཡ། བོད་ནང་ལོགས་ལ་འགྲོ་སྐྱོད་རང་དབང་དེ་མང་རུ་བཏང་ཐུབ་ཡ། འགྲོ་སྐྱོད་རང་དབང་མང་རུ་བཏང་ཐུབ་ན་བོད་པའི་གནས་སྟངས་དེ་ཡར་རྒྱས་འགྲོ་གི་རེད་བ། བོད་ནང་ལོགས་ལ་གནས་སྟངས་ཡར་རྒྱས་བཏང་ཡ། ད་དམིགས་ཡུལ་གཙོ་བོ་འདི་རེད། ཨ་ནི་ཁྲིམས་འཆར་འདི་གཞི་བཟུང་ལ་ཨ་ནི་ཕྱི་སྲིད་ལྷན་ཁང་ལ་འདི་ཚོ་འགྲོ་སྐྱོད་རང་དབང་འདི་ལ་འདུ་བས་དཔྱད་ཞིབ་བྱེད་ཡ། ཨ་ནི་དེ་ནས་གྲོས་ཚོགས་ལ་ཡ་སྙན་ཞུ་ཕུལ་གི་འབུལ་གི་བྱེད་བྱས་ནས། ཨ་ནི་གྲོས་ཚོགས་དང་གྲོས་ཚོགས་ཀྱི་ཕྱག་ལས་དེ་མར་འདུག་ཕྱི་སྲིད་ལས་ཁུངས་གཅིག་པོ་མ་གནང་བ་མ་གཏོགས་ང་ཚོ་ཚུར་ཡ་ལན་སྤྲད་ཀྱི་སྤྲད་ཀྱི་དགོས་ཡོད། ད་ལྟ་ལོ་འདི་གི་མཇུག་དེ་ལ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ཡང་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་རེད། སྙན་ཐོ་འདི་བཏོན་ཚར་བའི་གཞུག་གུ་སྙན་ཐོ་འདི་ནང་ལོགས་ལ་ཨ་ནི་འདྲ་མཉམ་གཅིག་པ་མི་འདུག་ཨ་ནི་ད་འདི་གཞི་བཟུང་བྱེད་དུས་ཙམ་པ་ཨ་ནི་ང་ཚོས་ཀྱི་ཨ་རི་ལ་ཡོང་ཡག་གི་ཐོངས་མཆན་འདི་ཨ་ནི་རྒྱ་ནག་གི་མི་སྣ་འདི་ཚོ་ནས་ང་ཚོ་ཚུར་ཡང་མིན་ན་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཡང་མིན་ན་བཀག་འགོག་བྱེད་དགོས་ཀྱི་འདུག་ང་ཚོ་འདི་འདྲའི་ལག་ལེན་བསྟར་ཡིན་ཟེར་བྱས་ནས། ད་ལོ་འདི་གི་མཚམས་གཞུག་གུ་སླེབས་དུས་ཙམ་པ་ཡང་འདུག་སེ་ཡར་ཕུལ་དགོས་རེད། བྱས་ཙང་མཉམ་རུབ་ཐོག་ནས་ཡིན་གསུང་ཡ་དེ་འདི་བྱེད་དགོས་རེད། ལགས་སོ། ད་གོང་འདི་སྙན་ཐོ་འདི་ཕྱི་ལོ་2017་གི་ཅིག་ད་བསྡོམས་རྩིས་ན་ཅིག་གྲངས་འབོར་དང་ཕྱི་ལོ་2018་གི་དེ་ཚོ་ཅིག་ཞིབ་བསྡུར་ཞེ་པོ་ཅིག་བྱས། ད་རུང་ཅིག་བོད་རང་སྐྱོང་ལྗོངས་ཀྱི་ཡང་བོད་རང་སྐྱོང་ལྗོངས་མ་ཡིན་པའི་བོད་ཀྱི་ས་ཆ་གཞན་དག་ཅིག་དེ་ཚོ་ཚང་མ་ཞིབ་བསྡུར་མང་པོ་ཞིག་བྱས་ནས་ཡང་འདི་ཅིག་སྡུག་ཅག་གི་ཚད་དེ་ག་འདྲ་ཞིག་ལ་སླེབས། ད་ལྟ་འདིའི་ནང་ལ་ཞིབ་ཕྲ་ཁུངས་དག་པོ་ཅིག་ཞེ་དྲག་དེ་མེད་པ་འདྲ། ག་རེ་བྱས་ཟེར་ན་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཐོ་ཅིག་ཉར་གྱི་ཡོད་རེད་པ། རེད། ཨ་མི་རི་ཀའི་གཞུང་གི་ལས་བྱེད་པ་སུ་སྙན་ཞུ་ཕུལ་བ་སུ་འགྲོ་ཐུབ་པ། ད་ཡིན་ནའི་གསར་འགོད་པ་ག་ཚོད་ཕྱིན་མ་ཕྱིན་འདི་དམིགས་བསལ་ཨ་རི་གཞུང་ལ་ཐོ་མི་འདུག་ག་ད་ཨ་རིའི་མི་ཕྱིན་པ་མ་གཞི། ཡིན་ནའི་རྒྱ་ནག་ལ་པེ་ཅིང་ལ་གསར་འགོད་པའི་ལྷན་ཚོགས་ཁོ་རང་ཚོས་ཅིག་ཐོ་རུ་ཉར་གྱི་ཡོད་པ་འདྲ། དེའི་ནང་ལ་ཡང་ཕྱི་རྒྱལ་གྱི་གསར་འགོད་པ་ག་ཚོད་འགྲོ་ཐུབ་པ་འགྲོ་མ་ཐུབ་པ། ཨ་ནི་ག་ཚོད་ཀྱི་སྙན་ཞུ་ཕུལ་བ་དེ་འདྲས་འདུག་ད་དེ་ཚོ་ཚང་མའི་ནང་ནས་ང་ཚོས་དོ་སྣང་གནང་དགོས་ཡ་ད་གནད་འགག་ཅིག་ག་རེ་འདུག་ཟེར་ན། ཨ་རི་གཞུང་གི་སྙན་ཐོ་འདི་ནང་འདི་བོད་རང་སྐྱོང་ལྗོངས་གཅིག་པོ་གསལ་གྱི་མི་འདུག་ག་དེའི་ནང་ལ་ཡིན་གཅིག་དམིགས་བསལ་ཨ་ནི་ཟི་ཁྲོན། ད་ལྟ་ང་ཚོ་རྔ་བ་རང་སྐྱོང་ཁུལ་དང་། དཀར་མཛེས་རང་སྐྱོང་ཁུལ་དེ་ཚོ་གསལ་གྱི་འདུག་ཁོས་དེ་འདྲ་ཡིན་ཙང་། ད་རེས་སྲིད་བྱུས་འདི་ལག་ལེན་འཁེལ་དུས་གཅིག་བྱེད་དུས་ད་མི་འགྲོ་མ་འགྲོ་སྐོར་རེ་རེད་དེ། ཨ་རི་གཞུང་གི་ལྟ་སྟངས་འདི་བོད་པའི་ས་ཁུལ་ཚང་མ་འདི་ནང་ཐེ་དུས་ཁོ་རང་བཞིན་གྱི་ཡང་ཆབ་སྲིད་ཀྱི་གནད་འགག་དེ་ཁོ་ཐོན་གྱི་ཡོད་པ་འདྲ་བསམ་གྱི་འདུག་ངས་བལྟས་ན། ད་རུང་ཅིག་ཀན་སུའུ་ཞིང་ཆེན་གྱི་ཁོངས་ནས་ཡང་བླ་བྲང་ལ་བསྐྱོད་ནས་ཡང་ཅིག་ཉི་མ་གཉིས་ཙམ་མ་གཏོགས་བསྡད་མ་བཅུག་ཡ་དེ་འདྲ་འཁོད་འདུག་བ། ད་ལྟ་འདི་ག་འདྲ་ངས་ཅིག་ཞུ་འདོད་བྱུང་། ད་ལྟ་ ཨ་རིའི་གསར་འགོད་པའི་ལྷན་ཚོགས་དུ་ད་ལྟ་ཁོང་གསུངས་ནང་བཞིན་རེད། ཡིན་ནའི་ཁོང་རང་ཚོས་ཀྱི་བོད་ལ་འགྲོ་ཡ་དེ་བྱང་ཀོ་རི་ཡ་ལ་འགྲོ་ཡ་ལས་དཀའ་ལས་ཁག་འདུག་ཁོང་ཚོས་ཀྱི་དེ་འདྲ་གསུང་གི་འདུག་བྱས་ཙང་ཨ་ནི་ད་ལྟ་ང་ཚོའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐོག་ནས་ད་འདི་གི་ཨ་ནི་ཕྱི་སྲིད་ལས་ཁུངས་སྙན་ཐོ་དེའི་ནང་ལོགས་ལ་གནས་ཚུལ་སྒྲུབ་ཡ་ལ་ང་ཚོའི་ཐོག་ནས་ད་ལྟ་དྲ་རྒྱའི་སྒང་དེ་གྲ་སྒྲིག་བྱེད་བཞིན་པ་ཡིན། དཔེར་ན་ད་བོད་རིགས་མི་སྣ་ཨ་རིའི་མི་སེར་བྱེད་མཁན་དེ་ཚོ་ཡར་མར་འགྲོ་སྐྱོད་དཀའ་ངལ་འཕྲད་པ་དེ་ཚོ་ཚང་མ་ཨ་ནི་ང་ཚོས་བསྡུ་རུབ་བྱས་བྱས་ནས་ཨ་ནི་ཡར་ཕྱི་སྲིད་ལས་ཁུངས་ལ་སྙན་སེང་ཞུ་ཐུབ་ཡ་རེད་བ། ད་ག་ནང་བཞིན་ཨ་ནི་ཡང་གསར་འགོད་པ་ཚོ་ཡར་ཕེབས་ཐུབ་མ་ཐུབ་བྱུང་བ་དེ་ཚོ་ཚང་མ་སྙན་ཐོ་དེ་ཚོ་ཡར་ཨ་ནི་ཡང་ཡར་རུག་རུག་བཟོས་བྱས་ནས་གྲངས་ཀ་དེ་ཚོ་རུག་རུག་བཟོས་བྱས་ནས་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཡར་ཕུལ་ཐུབ་ཡ་དེ་གང་དེ་ཡང་ང་ཚོའི་ལས་འགུལ་སྤེལ་ཐུབ་ཡ་ཡོད་རེད་ཅེས་ང་ཚོ་འདི་གྲ་སྒྲིག་ཞུས་བསྡད་ཡོད། ལགས་སོ། ད་པེ་ཅིན་ན་ཡོད་པའི་ཚོགས་པ་འདི་གི་ཅིག་བསྡོམས་རྩིས་བྱས་པ་ལྟར་ན་ཕྱི་ལོ་2018་ཀྱི་ལོ་བོད་ལ་འགྲོ་གི་ཡིན་ནས་གསར་འགོད་པ་རྣམས་ལ་ཅིག་རེ་བ་བཞག་མཁན་ད་2017་ལོ་དེ་ཅིག་ཉུང་རུ་ཕྱིན་བཞག་ཡ་འདྲ་བོ་ཞིག་འདུག་ད་འདི་ཡང་ཅིག་བྱས་ན་རྗེས་མ་ཞིག་ལ་ཡང་ཅིག་རྒྱ་ནག་གཞུང་གིས་བེད་སྤྱོད་གཏང་གི་མ་རེད་པས། ད་ང་རང་ཚོ་རེ་བ་བཞག་མཁན་མི་འདུག་དེ་འདྲ་ཞིག་ནས་ཡང་ཅིག་ཡོང་མཁན་ཡོད་མ་འགྲོ་ཡོང་གི་ཡོད་ན། ད་དེ་ག་འདྲས་ཡིན་ན་སྤྱིར་བཏང་གསར་འགོད་པ་ཚོ་ག་དུས་ཡིན་ནའི་འགྲོ་མ་ཆོག་ཟེར་ཏེ་འགྲོ་ཡ་རེ་བ་ཡོད་རེད་པ། རེད། ད་བོད་ལ་ག་དུས་ཡིན་ནའི་ཁོང་ཚོ་འགྲོ་དགོས་ཟེར་ནས་མང་ཆེ་ལ་རག་གི་མེད། རག་གི་མེད་ཙང་གཅིག་བྱས་ན་ད་ཉིན་ཞིག་ཡིན་ཐུབ་པ་ད་སྙན་ཞུ་སྤྲོད་ནས་ནི་རག་གི་ནི་མ་རེད་ཟེར་བྱས་ཉུང་རུ་ཕྱིན་པ་ཡིན་སྲིད། ད་ཡིན་ནའི་དེ་གུ་ཡངས་ཕྱིན་ན་ཏན་ཏན་ངས་བལྟས་ན་ཕྱི་རྒྱལ་གསར་འགོད་པ་མང་པོ་བོད་ལ་འགྲོ་གི་རེད་བསམ་འདུག་ལགས་སོ། ཡང་གསར་འགོད་པ་ཚོའི་ངོས་ནས་ཡང་ང་ཚོས་ཏོག་ཙམ་ཅིག་འདི་ག་འདི་ཉམས་མྱོང་ཐོག་ནས། གསར་འགོད་པ་ཚོ་ཡང་བོད་ནང་ལོགས་འགྲོ་ཡ་ཐབས་ཤེས་དེ་མུ་མཐུད་ནས་བྱེད་ཀྱི་འདུག་ཁོང་ཚོས། རེད། བར་དུ་དེ་ནས་མང་པོ་འབྲེལ་བ་བྱས་བྱས་ནས་ས་ཆ་ག་བ་ལ་འགྲོ་ཡ་ཐབས་ཤེས་བྱེད་ག་ཡང་ཁ་ཤས་ཁོ་རང་ཚོ་ཨ་ནི་གསར་འགོད་པ་བྱས་བྱས་ནས་མ་བཏང་ན་ཡུལ་སྐོར་སྤྲོ་འཆམ་པ་ནང་བཞིན་བྱས་ནས་ཕྱིན། ཨ་ནི་ཕ་གི་ས་གནས་དེ་ཚོ་ལ་སྐོར་ར་བརྒྱབ་བྱས་ནས་ཡང་བོད་རང་སྐྱོང་ལྗོངས་ལ་མ་བཏང་ན་ཨ་ནི་ཡང་ཨ་མདོ་ཁམས་ཁུལ་དུ་བ་ལ་ཡང་ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་བྱས་ནས་ཕྱིན། དེ་འདྲའི་སྐབས་སུ་དེ་ལ་ཡང་དཀའ་ངལ་འཕྲད་པ་མང་པོ་བྱུང་ཤག་དེ་བུ་རེ་གནས་ཚུལ་གཅིག་པུ་དེ་གསར་འགོད་པ་གཅིག་ཡུལ་སྐོར་སྤྲོ་འཆམ་བྱེད་ཅིང་ཕྱིན། ཨ་ནི་རྒྱ་མི་ཉེན་རྟོག་པས་ཆུ་ཚོད་5་བཀག་པ་དེ་འདྲ་བྱུང་ཤག་རེད། སོ་ཁོང་ཚོ་དེ་དཀའ་ངལ་ག་ཚོད་འཕྲད་ནས་ད་ལྟའི་རྩིས་གཞི་དེ་ལ་ཁོང་ཚོ་དེ་གང་དེ་མུ་མཐུད་བྱས་ནས་ཐབས་ཤེས་བཏང་བྱས་འགྲོ་གི་འདུག་ད་རུང་སྙན་ཐོ་འདི་ནང་ན་ཅིག་ད་བོད་ལ་ཡུལ་སྐོར་སྤྲོ་འཆམ་ན་སྟངས་སུ་འགྲོ་ན་ར་ད་རྒྱ་ནག་གི་ཅིག་ཚོར་བ་སྐྱེན་པོ་ཡིན་པའི་དུས་ཚོད་ད་ཅིག་30་དུས་དྲན་འདྲ་བོ། སྐུ་མདུན་གྱི་འཁྲུངས་སྐར་འདྲ་བོ་དེ་ཚོ་ཡང་ཅིག་དམིགས་བསལ་གྱི་དམ་དྲག་བྱེད་ཀྱི་ཡོད་ཡ་དེ་ཡང་ཞིབ་ཆ་ཅིག་བཀོད་འདུག་བ་དེ་ཆོས་ལ། ལགས་རེད། ད་ལྟའི་རྩིས་གཞི་དེ་ལ་ཨ་ནི་གསུམ་བཅུའི་དུས་ཆེན་གྱི་དུས་ཚོད་དེ་ཟིན་འགྲོ་དུས་ཙམ་པ་ཨ་ནི་སྤྱི་ཟླ་4་པའི་ཏ་རིག་1་རེ་2་རེ་ཅིག་བར་དུ་བས་མ་བཏང་བྱས་ནས་ཟླ་བ་2་ལྷག་ཏུ་བཞག་སོང་ང་། རེད་རེད། ད་རེད། དེ་ནས་ད་བོད་པ་ཚོ་ད་ཨ་རིའི་ནང་ན་བོད་པ་མང་པོ་ཞིག་ཡོད་ཙང་ད་ཅིག་ཕ་མ་གཉེན་འཕྲད་ལ་སོགས་པ་འགྲོ་མཁན་མང་པོ་ཞིག་ཡོད་རེད་ར། ཡིན་ན་ར་མང་པོ་ཞིག་ལ་སྐབས་དེ་འཕྲད་ཀྱི་ཡོད་པ་དེ་ཡང་ད་འདི་ན་མདོར་བསྡུས་ཅིག་མ་གཏོགས་མི་འདུག་བསམ་སོང་། ད་དེ་གི་སྒང་ནས་ཡང་ཅིག་ད་དཔེར་ན་ཅིག་འདི་བ་ནས་ད་བོད་ལ་འགྲོ་དགོས་ནས་རེ་བ་བརྒྱབ་དུས་འགྲོ་ས་གི་ལམ་ཁ་མི་གཅིག་པ། ཡང་ཅིག་གཞན་དག་དང་མ་འདྲ་བ་ཅིག་གདན་འདྲེན་ཞུ་ཡ་གི་ཡི་གེ་དགོས་པ་ཡིན་ན་རིང་པོ་དགོས་དགོས་པ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་ཙང་དེ་ཆོས་ལ་དེ་གི་སྒང་ནས་ཡང་ད་ང་རང་ཚོས་ག་རེ་བྱེད་ཡ་ཅིག་ཡོད་ན། རེད། དེའི་སྒང་དེ་ནས་ང་ཚོའི་ཕྱི་སྲིད་ལས་ཁང་ལ་སྙན་སེང་ཞུ་བཞིན་པ་རེད། སྔོན་མ་ནས་བྱས་ནས་གནས་ཚུལ་བསྒྲུབས་བྱས་ནས། ཡིན་ནའི་གཅིག་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ད་རེས་སྙན་ཐོ་འདི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་བཏོན་གནང་བ་རེད། ག་བྱས་ནས་ཁྲིམས་འཆར་འདི་ཕྱི་ཟླ་12་པའི་ནང་ལོགས་གཏན་འབེབས་བྱུང་བ་རེད་བ། འདིའི་རྗེས་དེ་ལ་ཨ་རིའི་གཞུང་ཕ་གིའི་ལས་ཁུངས་ད་གཞུང་གི་ཕ་གིའི་སྤྱི་བཏང་གི་འགྲོ་གྲོན་གྱི་དཀའ་ངལ་འདིའི་ཐོག་ནས་གཞུང་གི་རྒྱུན་རིང་པོ་ཞིག་རིང་ག་བདུན་ཕྲག་ཁ་ཤས་ཤིག་རིང་ག་གཞུང་སྒོ་བརྒྱབ་བྱས་ནས་ལས་བྱེད་པ་ཚོ་ཕེབས་མ་ཐུབ་བྱས་ནས་བཞག་ཡོད་རེད་བ། དེ་བྱེད་དུས་དངོས་གནས་བྱས་ན་སྙན་ཐོ་བཏོན་ཡག་མང་པོ་ཅིག་གཞུག་གུ་ལས་བྱས་ནས་ད་ལྟ་མ་བཏོན་ནས་བཞག་ཡོད་རེད། ཡིན་ནའི་འདིའི་སྙན་ཐོ་འདི་ད་ལྟ་ཁོང་ཚོའི་དུས་ཚོད་ལ་ཕར་བཏོན་ཐུབ་སོང་ང་། དེ་དམིགས་བསལ་གྱི་དོ་སྣང་ཅིག་གནང་གི་ཡོད་པ་དེ་རེད། ཡིན་ནའི་ད་ལྟ་ཁྱེད་གསུངས་པ་ནང་བཞིན་ཕ་གི་བུ་དེ་གནས་ཚུལ་ཁ་ཤས་ཞིབ་ཚགས་ག་ད་ང་ཚོའི་གི་དུས་ནི་ང་ཚོའི་གི་བོད་པ་དེ་བཞུགས་མཁན་ཨ་རི་ནང་ལོགས་བཞུགས་མཁན་ཚོ་གི་ཐུགས་སྣང་གནང་བྱས་ནས་སོ་སོ་དཀའ་ངལ་འཕྲད་པ་དེ་ཚོ་ད་བཤད་ས་ཅིག་ཡོད་བསམ་བྱས་ནས་ཨ་ནི་ཡང་བཤད་ག་ཕེབས་ཡག་གནས་ཚུལ་དེ་ཚོ་ཡར་བསྒྲུགས་ནས་ཡར་ཞུས་ན་ཨ་ནི་ཡང་དེ་ཅིག་ཕན་ཐོགས་ཅིག་ཡོང་གི་རེད་བསམ་གི་འདུག་ལགས་སོ། ད་སྐུ་ངོ་གི་འདི་སྙན་ཐོ་འདི་ཀློག་དུས་ཅིག་མགོ་ནས་མཇུག་བར་དུ་ཅིག་བལྟས་ན་ཅིག་ད་ཨ་རིའི་གཞུང་གི་ད་བོད་ལ་འགྲོ་སྐྱོད་ཀྱི་ཐོབ་ཐང་འདྲ་མཉམ་འདི་རྩོད་ལེན་བྱེད་ཡ་འདི་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པ་ཅིག་དོན་དམ་པ་གི་ཅིག་འབད་བརྩོན་བྱེད་ཀྱི་ཡིན་བསམ་ཡ་གི་ཚོར་བ་དེ་འདྲ་ཅིག་བྱུང་ན་མེད་ན། ད་འདི་གཙོ་བོ་ལས་འགུལ་འདི་གྲོས་ཚོགས་ནས་བྱུང་བ་རེད་བ། ཁོས་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ང་ཚོ་བོད་ཀྱི་ཐོག་ལ་སེམས་ཁུར་ཆེན་པོ་ཡོད་པའི་ད་མི་སྣ་མང་པོ་ཡོད་རེད་བ། དེ་འདྲ་ཡིན་ཙང་གྲོས་ཚོགས་ཀྱི་བསམ་ཚུལ་འདི་ཤུགས་ཆེན་པོ་བྱས་བོད་མི་ལ་ཕན་པ་བསམ། ཨ་ནི་ད་ལྟ་འདི་བོད་ལ་འགྲོ་ཡག་གི་ཐོག་ལ་ད་ལས་འགུལ་འདི་འདྲའི་རྩོམ་པ་འདི་ བོད་མི་ལ་ཕན་ཡ་དང་ཨ་ནི་ཕུགས་རྒྱང་རིང་པོའི་ཐོག་ད་བོད་ཀྱི་གནས་ཚུལ་གཞི་རྒྱ་ཆེ་རུ་འགྲོ་ཡ་ལ་རེ་འདུན་བྱས་པ་རེད་པ། རེད། ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མཐའ་གཅིག་ཏུ་འདི་སྒང་ལ་ཡང་བསམ་ཚུལ་ཡོད་རེད་ངས་ཕལ་ཆེར་ལབ་ཐུབ་ཀྱི་མ་རེད་བསམ་གྱི་འདུག་མི་ཕྱི་སྲིད་ལས་ཁུངས་ད་གྲོས་ཚོགས་ནས་གཏན་འབེབས་བྱས་ཚེ་ལག་ལེན་བསྟར་ཡ་རེད་པ། རེད། ཡིན་ནའི་ད་ལྟའི་སྐབས་དེ་ཨ་མི་རི་ཀའི་སྲིད་ཇུས་འདི་རྒྱ་ནག་ཐོག་ལ་ད་ཚང་མས་ཐུགས་སྣང་བྱུང་བར་ཕྲན་བུ་འགྱུར་བ་འགྲོ་གི་ཡོད་པའི་རྣམ་པ་ཚོང་གི་ཐོག་ལ་རྩོད་གཞི་ཡོང་གི་ཡོད་པ་སྲིད་ཇུས་ཐོག་ནས་གཞུང་གི་ཨ་ནི་མ་ཟད་ཨ་མི་རི་ཀའི་ད་ཆབ་སྲིད་ཀྱི་ནང་ལ་ཚོགས་པ་དབྱེ་བ་མེད་པའི་ཐོག་ནས་རྒྱ་མིའི་འབྲེལ་བ་ཐོག་ལ་དགའ་རབ་ད་ཐང་ཆད་པའི་བཟོ་འདྲ་ཅིག་གི་རྣམ་འགྱུར་ཞིག་ཐོན་གྱི་ཡོད་རེད། ཨ་མི་རི་ཀའི་ངོས་ཕྱོགས་ནས་རྒྱ་མི་ལ་གུ་ཤངས་ཆེན་པོ་བྱས། སློབ་གྲྭ་ཁྲི་དང་འབུམ་ཡོང་རུ་བཅུག་ཚོང་གི་ཐོག་ལ་གུ་ཡངས་པོ་བྱས། ཡིན་ནའི་རྒྱ་མིའི་ངོས་ཕྱོགས་ནས་ག་དུས་ཡིན་ནའི་ཁེ་བཟང་དེ་སླེབས་ཚུར་ག་རེ་ཟེར་འདྲ་མཉམ་རོབ་ཅིག་མ་བྱས་པ། དེའི་ཐོག་ལ་ད་ཨ་མི་རི་ཀའི་ཡིག་ཆ་ཡིན་ནའི་འདྲ། ཚོང་གི་ཅིག་གནད་འགག་ཡིན་ནའི་འདྲ། དེ་ཚོའི་ཕྲན་ཚུན་རྩིས་མེད་བྱས་བྱས་ད་ག་རེ་ཟེར་རྐུ་མ་རྒྱག་གི་འདུག་ཨ་ནི་དེ་འདྲའི་ཐོག་ད་དེ་ལོ་20་30་ནང་གི་རྒྱ་ནག་ཐོག་ལ་མཐོང་ཚུལ་དེ་སྡུག་རུ་ཞེ་པོ་ཕྱིན་ཡོད་འདྲ། ཁོས་ད་དེ་ཚོ་ཚང་མ་སྡེབ་དུས་བོད་ཀྱི་གནད་དོན་ཐོག་ལ་ནུས་པ་ཅི་ཙམ་ཐོན་གྱི་རེད་པ། ཕལ་ཆེར་ནུས་པ་ཅིག་ཐོན་གྱི་རེད་ད་གས། ད་ཡིན་ནའི་ཁོ་པའི་སྲིད་ཇུས་རང་གི་ཐོག་ནས་ག་རེ་ཟེར་རེད་གསར་པ་ཅིག་ལག་ལེན་བསྟར་བ་ཡིན་ན་ད་རིམ་པས་རིམ་པས་གནད་དོན་འགྱུར་བ་ཕྱིན་པའི་ཆ་ནས་མེད་འགྲོ། དེ་འདྲ་ཅིག་ལྟ་ཕྱོགས་ཤིག་མེད་འགྲོ། དེ་ཕྱི་ལ་ཁྱེད་རང་ཚོ་ལས་ཁུངས་ངོས་ནས་ག་འདྲ་ཅིག་དགོངས་ཀྱི་ཡོད་ན། རེད། ད་ལྟ་ང་ཚོས་ད་ལྟ་འགྲོ་སྐྱོད་འདྲ་མཉམ་ཡོང་ཡག་གི་འདི་བསམ་བློ་འདི་སྐུ་ངོ་གསུངས་པ་ནང་བཞིན་གྱི་ཨ་རི་ནང་ལོགས་གཅིག་པོ་མ་རེད། འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་གི་ད་ཤུགས་རྐྱེན་འདི་ཆེ་རུ་འགྲོ་དུས་ཙམ་པ་ས་ཆ་མང་པོའི་ཐོག་ལ་འདི་དོ་སྣང་བྱས་ཡོང་གི་འདུག་ཨ་ནི་ག་དེ་བས་ཡུ་རོབ་ནང་ལོགས་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ཨ་ནི་བྷ་ར་སེལ་སི་ལ་ཕ་གི་འདི་འགྲོ་སྐྱོད་རང་དབང་འདིའི་སྒང་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་བྱས་ནས་ཨ་ནི་འདིའི་སྒང་དེ་ཡང་ང་ཚོ་གནད་དོན་ས་ཆ་འདྲ་མང་པོ་ལ་བཀའ་མོལ་ཞུ་ཡ་འདྲ་བྱུང་། དེའི་ནང་ལོགས་ལ་ཨ་རི་རྒྱལ་སའི་ནང་ལོགས་ལ་ཡིན་ནའི་སློབ་གྲྭ་ཆེན་མོ་ད་ལྟ་George Washington University་ནང་ལོགས་ལ་ཁ་སང་རང་ད་ད་རེས་ཉིན་གུང་རྒྱབ་ལ་ཁོང་ཚོའི་གི་ད་སློབ་ཕྲུག་རྒན་པ་ཕྱི་སྲིད་ཀྱི་སློབ་སྦྱོང་བྱེད་མཁན་འདི་ཚོ་མཉམ་དུ་ལ་ཡང་དམིགས་བསལ་གྱི་འདི་འགྲོ་སྐྱོད་རང་དབང་དང་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་འདི་ཚོའི་སྒང་དེ་དམིགས་བསལ་གྱི་བགྲོ་གླེང་བྱེད་ཕེབས་རོགས་གནང་བྱས་ནས་ང་ཚོའི་ལས་ཁུངས་ཀྱི་ད་ལྟ་མ་ཊེ་ཡོ་དང་བུ་ཆུང་ལགས་ཁོ་གཉིས་དེ་ད་རེས་ཉིན་གུང་རྒྱབ་ལ་ཕ་གིའི་སློབ་གྲྭ་ཆེན་པོ་ནང་ལོགས་ལ་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་སྡིངས་ཆ་མང་པོའི་སྒང་དེ་ལ་འདི་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཤག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་རང་ཚོ་དུས་ཚོད་ཀྱི་དབང་གིས་བརྗོད་བྱ་འདི་གི་སྟེང་ནས་འདི་འདྲའི་མཚམས་བཞག་གི་ཡིན། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་འཛིན་ཆོས་རྒྱ་མཚོ་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། རྣམ་པ་གཉིས་ཀས་དེ་རིང་གི་ལས་རིམ་དུ་བསམ་ཚུལ་ལྷུག་པོར་བརྗོད་པར་ཐུགས་རྗེ་ཆེ་ཞུ་ནི་ཡིན།